ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2015ལོར་དགུང་གྲངས་80ཕེབས་པའི་སྐུའི་གྱ་སྟོན་བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་མདོ་སྨད་ཆོལ་ཁ་བཅས་ནས་མཉམ་འབྲེལ་གྱིས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག། རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་ཐད་དམ་དྲག་ཤུགས་ཆེན་བྱེད་བཞིན་པའི་སྐོར། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བཏོན་པའི་ཕྱི་ལོ་2013ལོའི་རྒྱལ་སྤྱིའི་ཆོས་དད་རང་དབང་ཐད་ཀྱི་ལོ་འཁོར་སྙན་ཐོའི་ནང་བརྗོད་འདུག། ཁམས་འབྲི་རུ་རྫོང་གིས་དམ་དྲག་ཡིག་ཆ་བཀྲམ་སྟེ་མང་ཚོགས་ཀྱི་ཆོས་དད་དང་འགྲོ་སྐྱོད་རང་དབང་ལ་བཀག་སྡོམ་བྱས་འདུག། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ལོ་རྗེས་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ཐམ་པར་ཕེབས་པ་དང་བསྟུན་ཏེ། བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་མདོ་སྨད་ཆོལ་ཁ་གསུམ་མཉམ་འབྲེལ་ཐོག་སྐུའི་གྱ་སྟོན་དང་འབྲེལ་ནས། སང་ལོའི་སྤྱི་ཟླ་6པའི་ཚེས་21ཉིན་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ། ཚེས་28ཉིན་འབྲེལ་ཡོད་ནས་གསལ་བསྒྲགས་གནང་ཡོད་ལ། དེ་ནི་ཉེ་སྔོན་དགའ་ལྡན་ཕོ་བྲང་ནས་བཀའ་ཡིག་ཕེབས་པ་བཞིན། བོད་མིའི་སྒྲིག་འཛུགས་ཀྱིས་བརྟན་བཞུགས་འབུལ་རྒྱུའི་སྙན་སེང་སྒྲོན་པ་དེ། གོང་ས་མཆོག་སང་ལོའི་འཁྲུངས་སྐར་སྐབས་རྡ་སར་བཞུགས་འཇགས་གནང་གི་མེད་པ་དང་། འཁྲུངས་སྐར་དེ་ཨ་མི་རི་ཀར་ཐུགས་གཏན་འཁེལ་ཡོད་སྟབས། བོད་མིའི་སྒྲིག་འཛུགས་ཀྱི་བརྟན་བཞུགས་དང་མདོ་སྨད་ཆོལ་ཁའི་སྐུའི་གྱ་སྟོན་གྱི་བརྟན་བཞུགས། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་བརྟན་བཞུགས་རེ་རེ་བཞིན་མི་དགོས་པར་ཐུན་མོང་ཐོག་བསྟར་འབུལ་བྱས་ན་ལེགས་པའི་བཀའ་འཁྲོལ་ཐོབ་པ་ལྟར་གསལ་བསྒྲགས་གནང་བ་ཡིན་འདུག། དེ་མིན་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཡོད་པའི་ཝ་ཊི་ཀན་དཔེ་དེབ་ཚོང་ལས་ཁང་གིས་ལོ་ལྟར་དུས་དེབ་དེའི་ཐོག་འཛམ་གླིང་ནང་གི་ཆབ་སྲིད་དང་། ཆོས་ཕྱོགས། རྩོམ་པ་པོ། གློག་བརྙན་བཟོ་སྐྲུན་པ་སོགས་གྲགས་ཅན་མི་སྣ་100འདེམས་སྲོལ་ཡོད་པ་ལྟར། ལོ་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲགས་ཅན་དབུ་ཁྲིད་100ཐམ་པའི་མཚན་གཞུང་ནང་གི་ཨང་དང་པོ་དེར་འོས་འདེམས་བྱས་ཡོད་པ་རེད། གཞན་ཡང་མི་འགྱངས་པའི་ཕྱི་ཟླ་8པའི་ནང་༸གོང་ས་མཆོག་འཇར་མན་ནང་ཆིབས་བསྒྱུར་གནང་རྒྱུ་རེད། ཟླ་བ་འདིའི་ཚེས་28ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བཏོན་པའི་ཕྱི་ལོ་2013ལོའི་རྒྱལ་སྤྱིའི་ནང་གི་ཆོས་དད་རང་དབང་ཐད་ཀྱི་ལོ་འཁོར་སྙན་ཐོའི་ནང་། རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་ལ་བརྩི་བཀུར་དང་སྲུང་སྐྱོབ་ཀྱི་གནས་བབ་སྐྱོ་བོའི་ངང་གནས་ཡོད་པ་མ་ཟད། བོད་མི་ཚོའི་ཆོས་ཕྱོགས་ཀྱི་ཉམས་ལེན་བྱེད་སྒོའི་ཐོག་ཡོངས་ཁྱབ་ཀྱིས་དམ་དྲག་ཆེན་པོ་བྱེད་བཞིན་ཡོད་ལ། རྒྱ་ནག་གཞུང་གི་བྱ་སྤྱོད་དེ་དག་གིས་བོད་མི་ཚོར་དཀའ་སྡུག་ཚབས་ཆེན་བཟོ་བཞིན་ཡོད་ཟེར། ལྷག་པར་དུ་ཁ་སང་ལོ་འཁོར་སྙན་ཐོ་འདོན་སྤེལ་གྱི་གསར་འགོད་གསལ་བསྒྲགས་དེའི་ཐོག་ཕྱི་སྲིད་དྲུང་ཆེ་ཇཱང་ཁེ་རི་ནས། བོད་ནང་གི་བོད་མི་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་པར་ཉར་ཚགས་བྱས་པ་ཙམ་གྱིས་རྒྱ་ནག་གཞུང་གིས་འཛིན་བཟུང་བྱེད་བཞིན་ཡོད་པ་གསལ་འདོན་གནང་ཡོད་ལ། དེ་མིན་སྙན་ཐོ་དེའི་ནང་། བོད་མི་གནས་ཡུལ་ས་ཁུལ་ཁག་ཏུ་བོད་མི་ཚོས་ཆོས་ཕྱོགས་ཀྱི་ངོ་བོའི་ཐོག་ནས་ལས་རིགས་དང་ཚོང་ལས། འགྲིམ་འགྲུལ་སོགས་ཀྱི་བྱ་གཞག་སྤེལ་སྐབས། བོད་མི་ཚོར་མཐོང་ཆུང་དང་མི་རིགས་དབྱེ་འབྱེད་སོགས་ཀྱི་དཀའ་ངལ་འཕྲད་བཞིན་པ་སོགས་ཀྱང་གསལ་འདོན་གནང་འདུག། དེ་བཞིན་ཨ་མི་རི་ཀ་གཞུང་གི་ངོས་ནས་རྒྱ་ནག་གཞུང་ལ་གླེང་སྟེགས་འདྲ་མིན་གྱི་ཐོག་ནས་བོད་མིའི་ཆོས་དད་རང་དབང་ལ་བརྩི་བཀུར་བྱེད་དགོས་པ་དང་། ཆོས་ལུགས་དར་སྤེལ་དང་ཉམས་ལེན་གྱི་བྱ་ལས་བཀག་འགོག་མི་བྱེད་པའི་འབོད་སྐུལ་ཞུ་བཞིན་པ་མ་ཟད། ཨ་མི་རི་ཀ་གཞུང་གིས་རྒྱ་ནག་གཞུང་ལ། རྒྱ་ནག་གཞུང་གིས་༸གོང་ས་མཆོག་དང་ཡང་ན་སྐུ་ཉིད་ཀྱི་སྐུ་ཚབ་དང་ལྷན་དུ་དོན་དང་ལྡན་པའི་གྲོས་མོལ་གནང་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་ཟེར། ཕྱི་ལོ་2013ལོར་བོད་རང་སྐྱོང་ལྗོངས་ཟེར་བའི་ཁམས་འབྲི་རུ་རྫོང་ནི་དམར་ཤོག་མང་ཚོགས་ལམ་ཕྱོགས་སློབ་གསོ་ལག་བསྟར་བྱེད་སའི་ས་ཁུལ་དུ་བཟུང་སྟེ། དམག་མི་དང་ལས་དོན་རུ་ཁག་མང་བོ་འགྲེམས་འཇོག་གིས་ཆབ་སྲིད་ལས་འགུལ་སྣ་ཚོགས་སྤེལ་ནས། ས་གནས་བོད་མི་མང་བོ་འཛིན་བཟུང་བཀག་ཉར་དང་བཙོན་འཇུག་གི་ཁྲིམས་ཆད་བཅད་དེ་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་པ་མ་ཟད། ད་ལོའི་སྤྱི་ཟླ་6པའི་ནང་འབྲི་རུ་རྫོང་མི་དམངས་སྲིད་གཞུང་གིས་གཏན་འབེབས་གཉིས་ཟེར་བའི་དྲིལ་བསྒྲགས་ཡིག་ཆ་འགྲེམས་སྤེལ་བྱས་ཏེ། ས་གནས་བོད་རིགས་མང་ཚོགས་ཀྱི་ཆོས་ལུགས་དད་མོས་རང་དབང་དང་འགྲོ་སྐྱོད་རང་དབང་ལ་སྔར་ལས་བཀག་སྡོམ་བྱེད་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། གཏན་འབེབས་ནང་བཀོད་པ་དང་རྒྱབ་འགལ་བྱས་ན། གཞུང་གི་འཚོ་བའི་རོགས་སྐྱོར་མ་དངུལ་མེད་པ་བཟོ་རྒྱུ་མ་ཟད། ཐ་ན་དབྱར་རྩྭ་དགུན་འབུ་བརྐོ་བའི་ཐོབ་ཐང་ཡང་འཕྲོག་རྒྱུ་ཡིན་པ་སོགས་བཀོད་འདུག། ཕྱི་ལོ་2013ལོ་ནས་ད་བར་ཤེས་རྟོགས་བྱུང་བ་ལྟར་ན། འབྲི་རུ་རྫོང་དུ་རྩོམ་པ་པོ་ཐེ་བའི་ཉུང་མཐའ་བོད་མི་15ལ་ཁྲིམས་ཆད་བཅད་ཡོད་པའི་ཁྲོད། ཆེས་མང་ཤོས་ལ་ལོ་18ཀྱི་ཁྲིམས་ཆད་བཅད་ཡོད་པ་རེད། སྔ་འགྱུར་རྙིང་མའི་དབུ་ཁྲིད་སྐྱབས་རྗེ་པད་ནོར་རིན་པོ་ཆེའི་ཡང་སྲིད་པདྨ་རྡོ་རྗེ་མཆོག་ལ་གུས་བསུའི་སྣེ་ལེན་ཞུ་རྒྱུའི་ཆེད་དུ། ཉེ་འཁོར་གྱི་དགོན་ཁག་18ཀྱི་སྐུ་ཚབ་བླ་སྤྲུལ་མཁན་པོ་རྣམས་དང་འབྲེལ་ཡོད་མི་སྣ། དེ་བཞིན་དད་ལྡན་མི་མང་རྣམས་ཀྱིས་དཀར་མཛེས་དང་དཔལ་ཡུལ་རྫོང་གི་ས་མཚམས་ཀྱི་བྲག་ནག་ལའི་ཚུར་ངོས་ནས་སྣུམ་འཁོར་100ཐམ་པ་དང་རྟ་བོ་100ཐམ་པ། ལྕགས་རྟའི་འཁོར་ལོ་100ཐམ་པ་རེ་སྒྲིག་གིས་འཚམས་འདྲིའི་བསུ་ལེན་བྱས་འདུག། དཔལ་ཡུལ་རྫོང་ཐོག་ཏུ་འཛམ་གླིང་གི་ས་གནས་ཁག་དང་བོད་ཀྱི་ས་ཁུལ་ཁག་དེ་བཞིན་རྒྱ་ནག་ནས་ཆེད་བཅར་བྱས་པའི་སློབ་མ་དང་དད་ལྡན་མི་མང་ཆིག་ཁྲི་ལྷག་གིས་རང་ལུགས་གཟབ་སྦྱོར་ལེགས་པར་སྤྲས་ནས་དགའ་བསུ་གཟབ་རྒྱས་བྱས་འདུག། སྐྱབས་རྗེ་པད་ནོར་རིན་པོ་ཆེ་མཆོག་གི་ཡང་སྲིད་ཁྲི་འདོན་གྱི་མཛད་སྒོ་དེ་བཞིན་ཉིན་གྲངས་དྲུག་རིང་དཔལ་ཡུལ་མ་དགོན་དུ་གནང་རྒྱུ་ཡིན་འདུག། སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་སྐུ་ཐོག་གོང་མ་དགུང་གྲངས་77ཐོག་ཕྱི་ལོ་2009ལོར་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་རྣམ་གྲོལ་གླིང་གདན་ས་ཆེན་པོར་དགོངས་པ་ཆོས་དབྱིངས་སུ་ཐིམ་པའི་རྗེས་སུ། རྗེས་སུ། འབྲེལ་ཡོད་བླ་ཆེན་ཚོས་ཡང་སྲིད་རིན་པོ་ཆེ་མཆོག་བོད་དབུས་ཀྱི་དྭགས་པོ་རུ་སྐུ་འཁྲུངས་པའི་ཐུགས་ཐག་གནང་བ་ལྟར། དཔལ་ཡུལ་གདན་སའི་དགོན་བདག་དང་མཁན་སྤྲུལ་རྣམས་ཀྱིས་ངོས་ལེན་གྱིས། ད་ལོའི་སྤྱི་ཟླ་7པའི་ཚེས་31ཉིན་དཔལ་ཡུལ་གདན་སར་ཁྲི་འདོན་མཛད་སྒོ་གནང་རྒྱུའི་ཐག་གཅོད་གནང་བ་ཞིག་རེད། ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།